This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཞི་ནི་སི་ནི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་ཁྱི་ལོ་བོད་ཟླ་3པ་གི་ཚེས་29དང་སྤྱི་ལོ་2017ལོ་ཕྱི་ཟླ་5པ་གི་ཚེས་14གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་འབྲེལ་སྐད་ཡིག་གི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པས་གནས་ཚུལ་བཏང་བའི་ནང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པ་རེད། དེང་སང་འདི་བ་ཡ་ལུས་ཡུལ་གནས་ཤིག་བཟོ་རེད་ཟེར་ནས་ལམ་ཁ་བཟོ་ནས་རྒྱ་ལམ་ཚིག་ཅིག་ཕབ་ཚར་གྱི་ད་ད་ཐུབ་པ་མང་ཚོགས་ལ་ཟེར་ས་མེད། ད་ངོ་ཚོ་མང་ཚོགས་སུ་དུས་ནས་དཔོན་པོའི་ཁྱོད་ཚོ་ཁ་གྲག་ས་ཡོད་མ་རེད། གུང་ཁྲན་ཏང་གི་ས་རེད་ཟེར་གི་ད་ངོ་ཚོ། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་འབྲེལ་སྐད་ཡིག་གི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག་ཕྱི་ཚེས་14ཉིན་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་རྒྱ་གར་གཞུང་འབྲེལ་གྱི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གྲུབ་རྗེས། རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་པྲ་ས་ན་ཀུ་མར་པར་ས་ནི་མཆོག་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་འདི་སྐོར་བཅར་འདྲི་ཞུས་པར། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གྲོས་ཚོགས་འཐུས་མི་ཚོ་གཟིགས་སྐབས་ཐུགས་མཉེས་པོ་གནང་སོང་། ང་ཚོ་རྒྱ་གར་དང་བོད་པ་བར་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་དང་སྐད་ཡིག་ལ་དགའ་མོས་རྒྱལ་ཁབ་ལ་དགའ་ཞེན་ཡོད་པས་གཞུང་འབྲེལ་གྱི་ཧིན་དི་སྐད་ཡིག་བདག་ཉར་ཐོག་རྒྱ་གར་གྱི་རིག་གཞུང་གོང་འཕེལ་ཆེད་མཐུན་འགྱུར་གང་ཡོད་གནང་གི་ཡིན་ཞེས་བཀའ་ཕེབས་སོང་བས་ང་ཚོ་ཚང་མ་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་འདུག་ཡང་གྲོས་ཚོགས་འཐུས་མི་གཞན་ཞིག་གིས་ང་ཚོ་གྲོས་ཚོགས་འཐུས་མི་ཚོས་གོང་ས་མཆོག་གི་མཇལ་ཁ་སྐབས་གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་གཅིག་གྱུར་གྱི་འདུ་ཤེས་གཞན་ཕན་གྱི་ལས་དོན་སྒྲུབ་དགོས་པའི་སྐོར་གསུངས་གནང་སོང་ཞེས་ངོ་སྤྲོད་གནང་འདུག་རྒྱ་གར་གཞུང་འབྲེལ་གྱི་ཧིན་དུ་དེ་གཞུང་འབྲེལ་བེད་སྤྱོད་ཡོང་གི་ཡོད་མེད་སོགས་ཀྱི་ཐད་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་རྒྱ་གར་སྲིད་འཛིན་མཆོག་ལ་དེའི་སྐོར་སྙན་ཐོ་དང་རྒྱབ་གཉེར་འབུལ་དགོས་ཀྱི་ཡོད་ཅིང་ཁོང་རྣམས་ད་རིང་བཞུགས་སྒར་རྡ་རམ་ས་ལ་ལ་གཞུང་འབྲེལ་ལས་དོན་ཆེད་ཕེབས་པ་རེད་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཇར་མ་ནི་གི་གྲོང་ཁྱེར་ཧྥ་རང་ཧྥོར་དུ་བོད་མི་ཚོ་ལ་བོད་མི་གི་སྤྱི་ཚོགས་ནང་མཐུན་སྒྲིལ་དང་ཆིག་སྒྲིལ་གལ་ཆེ་ཡིན་པ་དང་རྒྱ་མི་གི་བེད་སྤྱོད་འོག་མི་ཚུད་པ་གི་གཟབ་གཟབ་བྱེད་དགོས་ཞེས་སྐུལ་མ་གནང་འདུག་ཇར་མ་ནི་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཟླ་འདི་གི་ཕྱི་ཚེས་12ཉིན་གྲོང་ཁྱེར་ཧྥ་རང་ཧྥོར་ནང་ཇར་མ་ནི་གྱི་Tibet Initiative Deutschland དང་TID ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལོ་འཁོར་ཚོགས་ཆེན་ཐེངས་30གི་ཐོག་མཉམ་ཞུགས་ཀྱིས་གཏམ་བཤད་གྲུབ་པའི་རྗེས་སུ་བོད་མི་བརྒྱ་བརྒལ་བ་ལ་ཆུ་ཚོད་1ཙམ་རིང་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལོ་ངོ་60རིང་ལ་དུས་རྟག་ཏུ་བོད་མི་ཚོ་ལ་མཐུན་སྒྲིལ་དང་ཆིག་སྒྲིལ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན་དེ་ལྟར་དུ་བོད་མི་ཚོ་མུ་མཐུད་ཤུགས་རྒྱག་དགོས་པ་དང་། དེ་བཞིན་ཉེ་ཆར་སུའེ་ཏེན་ནང་རྒྱ་ནག་གཞུང་གི་སོ་ཉུལ་བ་ཞིག་ཡིན་པའི་གནས་ཚུལ་ཐོན་པ་ལུང་འདྲེན་དང་སྦྲགས། རྒྱ་མི་གི་ལོ་གསར་ལ་བོད་མི་མང་པོ་ཞིག་ཡང་ནས་ཡང་དུ་མཉམ་ཞུགས་བྱེད་བཞིན་པ་དེ་ནི་ཆོལ་ཁ་མཐུན་རྐྱེན་འགྲོ་བའི་ཉེན་ཁ་ཞིག་ཡིན་པས་གཟབ་གཟབ་གནང་ཞེས་འབོད་སྐུལ་ཞུས་འདུག་རྒྱ་མིའི་ལོ་གསར་ལ་བོད་པ་འགྲོ་མཁན་མང་རུ་མང་རུ་འགྲོ་བསྡད་པ་དེ་ཡག་པོ་མ་རེད་ད། དེ་ཉེན་ཁ་རེད་ད། རྒྱ་མིའི་ལོ་གསར་བཏང་སྐབས་རྒྱ་མིའི་གཞུང་ཚབ་ལ་སྐུ་མགྲོན་ཞུ་འདུག་གོ། རྒྱ་མིའི་གཞུང་ཚབ་ག་ལ་འོང་། ཕ་གིར། ཀྲུང་དབྱང་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་བོད་པ་དེ་ཡོད་ད། ལུས་བེད་སྤྱོད་བཏང་དགོས་རེད་མ་གཏོགས། ཁོ་རང་ཚོ་གི་ཡག་ཡག་ཞིག་སྐད་བཏང་རྒྱུ་མ་རེད་བ། ཡིན་ནའི་འགའ་ཤས་མ་འགྲོ་ཀ་མེད་ཆགས་དགོས་ཁག་ཡོད་མ་རེད། བོད་ལ་འགྲོ་དགོས་དགོས་རེད། ཕ་མ་སྤུན་ཀྱག་ཐུག་དགོས་རེད། བི་ཟ་དགོས་དགོས་རེད། མ་འགྲོ་ཀ་མེད་ཆགས་དགོས་ཁག་ཡོད་མ་རེད། ཡིན་ནའི་ཡང་ནས་ཡང་དུ་ཕྱིན་བྱས། འདི་བོ་ལ་བེད་སྤྱོད་ཕྱིན་པ་ཡིན་ན་ཡག་པོ་མ་རེད། བེད་སྤྱོད་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད་པ་མཐའ་གཅིག་ཏུ་ཤེས་ཐུབ། ཡིན་ནའི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་ཉེན་ཁ་དེ་ཏན་ཏན་རང་འདུག་ཆོལ་ཁ་གི་འཐེན་འཁྱེར་བས། གོང་ས་མཆོག་ཁ་ལ་འཁྱེར་བྱས། སྤྱི་ཚོགས་ནང་ལ་གོང་ས་མཆོག་ལ་མཛད་དཀའ་བཟོས། རང་བཙན་དབུ་མའི་ལམ་ཁ་ལ་འཁྱེར་བྱས་རྩ་དོན་ལ་གནོད་པ་བྱེད་ཀྱི་ད་ནི་རྒྱ་མི་རང་གི་རེད་ད། བེད་སྤྱོད་འོག་ལ། ཏན་ཏན་འདུག་གོ། དེ་སོང་ཙང་འདི་ལ་ཚང་མས་ཀྱི་གཟབ་གཟབ་གནང་དགོས་པ་དཔེ་གལ་ཆེན་པོ་རེད། ཡང་སྲིད་སྐྱོང་མཆོག་གིས་2001ལོ་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་འོས་ཤོག་བླུགས་མཁན་35000དང་2006ལོ་ལ་32000ལས་མ་བྱུང་ནའང་2014ལོ་ལ་49000དང་ 2016ལོ་ལ་57000འཕར་བ་དེ་གཞོན་སྐྱེས་ནང་དུ་ཆབ་སྲིད་ལ་དོ་སྣང་དང་ཆ་ཤས་ལེན་མཁན་མང་བ་ཡོད་པ་དང་། དང་བླངས་དཔྱ་ཁྲལ་ལག་དེབ་སྤྲད་མཁན་མང་བ་ཡོད་པ་ཡིན་པས། དེ་ཡར་རྒྱས་ཀྱི་རྣམ་པ་ཞིག་ཡིན། དཔྱ་ཁྲལ་ལག་དེབ་སྤྲད་པ་དེས་བོད་མི་གི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་ཕན་ཐོགས་ཡོད་ཅེས་གསུངས་འདུག་དེ་མིན་ཡང་གོང་ཞུས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལོ་འཁོར་ཚོགས་ཆེན་ཐོག་སྲིད་སྐྱོང་མཆོག་གིས། ང་ཚོ་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་མེད་ནའང་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་གི་སྟབས་ཀྱིས། རྒྱ་ནག་གཞུང་གི་གནོན་ཤུགས་དང་ཤུགས་རྐྱེན་བཅས་ལ་མ་ཐུག་པར་བོད་དོན་དང་དྲང་བདེན། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ཆེད་དུ་མུ་མཐུད་འབད་འབུངས་བྱ་རྒྱུ་ཡིན་ཞེས་གསུངས་འདུག་ཡང་རྐང་པ་གཉིས་ཀ་བཅད་ཟིན་པའི་རྒྱ་མི་ཞིག་ལོ་ངོ་40གི་རྗེས་གཞི་ནས་གངས་རི་ཇོ་མོ་གླང་མ་གི་རི་རྩེ་ལ་འཛེག་རྒྱུ་གི་རེ་སྨོན་མངོན་གྱུར་བྱུང་འདུག་ཧྥ་རན་སིའི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ལོ་ངོ་40གི་སྔོན་རྒྱ་རིགས་རི་འཛེག་པ་ཤའོ་པོ་ཡུས་རི་བོ་ཇོ་བོ་གླང་མ་ལ་འཛེག་སྐབས་ཁོང་གི་རྐང་པ་གཉིས་གང་ཅིའི་ཐད་ནས་བཅད་དགོས་བྱུང་ཡང་། དེ་རིང་ཕྱི་ཚེས་14ཉིན་རི་རྩེ་ལ་འཛེག་ཐུབ་པ་བྱུང་ཡོད་འདུག་གནས་ཚུལ་འདི་ནི་རྐང་པ་གཉིས་ཀ་མེད་མཁན་དང་འཛམ་གླིང་སྟེང་གི་རི་བོ་མཐོ་ཤོས་ཇོ་བོ་གླང་མ་གི་སྟེང་འཛེག་མི་ཆོག་པ་བཀའ་རྒྱ་དེ་ཕྱིར་འཐེན་བྱས་ནས་ཟླ་བ་འགའ་ཕྱིན་པའི་རྗེས་སུ་བྱུང་བ་ཞིག་རེད། ཤའོ་པོ་ཡུས་ད་ལྟ་ལོ་གྲངས་69ཡིན་པ་དང་། དེ་རིང་གཟའ་ཟླ་བ་གི་ཞོགས་པ་ལ་རི་འཛེག་པ་གཞན་བདུན་དང་ལྷན་དུ་གངས་རི་ཇོ་བོ་གླང་མ་གི་རྩེ་ལ་སླེབས་ཡོད་སྐོར། ཟླ་བ་ཤར་པ་ཟེར་བའི་རི་འཛེག་རོགས་འདེད་མཁན་དེ་གིས་གསར་འགོད་པ་ལ་བཤད་འདུག་ན་ནིང་ལོ་ལ་བལ་ཡུལ་གཞུང་གིས་རྐང་པ་གཉིས་མེད་མཁན་དང་མིག་ལོང་བ་རྣམས་ཇོ་བོ་གླང་མ་གི་སྟེང་འཛེག་རྒྱུ་ལ་བཀག་སྡོམ་བྱས་ཀྱང་། ད་ལོ་སྤྱི་ཟླ་3པ་ལ་བལ་ཡུལ་མཐོ་རིམ་ཁྲིམས་ཁང་གིས་བཀག་སྡོམ་དེས་དབང་པོ་སྐྱོན་ཅན་ཚོ་ལ་དབྱེ་འབྱེད་བྱས་ཡོད་ལུགས་ཀྱིས་ཕྱིར་འཐེན་བྱས་ཡོད་འདུག་ཤའོ་པོ་ཡུས་ཀྱིས་1975ལོ་ལ་ཐེངས་དང་པོ་ཇོ་བོ་གླང་མ་གི་རི་རྩེ་ལ་འཛེག་སྐབས། གནམ་གཤིས་ཧ་ཅང་སྡུག་ཅག་བྱུང་ནས་རི་རྩེ་དང་ཉེ་ས་ལ་ལུས་ཡོད་སྟབས། རྐང་པ་གཉིས་ཆར་པ་ཐེབས་ནས་བཅད་དགོས་བྱུང་ཡོད་པ་རེད། བོད་མི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་མ་ལེ་ཤི་ཡ་རྒྱལ་ཡོངས་འོས་བསྡུ་གི་ནང་མང་མོས་རྒྱལ་ཁ་ཐོབ་པའི་སྲིད་བློན་མ་ཧ་ཐིར་མ་ཧ་མ་དི་མཆོག་ལ་དགའ་བསུ་གི་འཚམས་འཕྲིན་ཞིག་བསྩལ་གནང་འདུག་འཚམས་འཕྲིན་ནང་འཁོད་པ། ངོས་ནས་ཁྱེད་ཀྱི་ཕ་ཁི་ཏན་ཧ་རི་པན་དེ་རེ་བ་གི་མནའ་འབྲེལ་ཚོགས་པ་ལ་རྒྱལ་ཁ་ཐོབ་སྟེ་སྐུ་ཉིད་སླར་ཡང་སྲིད་བློན་མཛད་འགན་བཞེས་ཐུབ་པ་ལ་འཚམས་འདྲི་ཞུ་གི་ཡོད་ཅེས་དང་། མི་མང་གི་འོས་ཤོག་འཕེན་པ་བརྒྱུད་ནས་འགྱུར་བ་བཏང་ཡོད་པ་ནི། མ་ལེ་ཤི་ཡ་ནང་དམངས་གཙོ་གི་ལམ་སྲོལ་སྲ་བརྟན་ཡོད་པ་མཚོན་ཐུབ་ཅེས་དང་། ༸གོང་ས་མཆོག་གིས་མུ་མཐུད་འཚམས་འཕྲིན་ནང་བཀོད་པར། ངོས་ཀྱིས་སྤྱི་ལོ་1982ལོ་ལ་མ་ལེ་ཤི་ཡ་ནང་ཚོགས་ཆེན་བརྩིས་པ་དྲན་གསོ་བྱེད་ཀྱི་ཡོད། ངོས་ནས་དགའ་ཚོར་ངང་ཞུ་རྒྱུ་ལ། དེང་སྐབས་མ་ལེ་ཤི་ཡ་ནས་གནས་སྐོར་བ་མང་དག་ངོས་དང་ཐུག་འཕྲད་བྱེད་ཀྱི་ཡོད་ཅེས་དང་། ངོས་ཀྱིས་བྱམས་བརྩེ་དང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་འབྱུང་ཐབས་སུ་འབད་འབུངས་བྱེད་བཞིན་པ་ལ་གནས་སྐོར་བ་མང་དག་གིས་ཐུགས་སྣང་དང་རྒྱབ་སྐྱོར་གནང་བ་ལ་ཡི་རང་ཡོད་ཅེས་གསུང་འཕྲིན་ནང་བཀོད་གནང་འདུག་ཡང་༸གོང་ས་མཆོག་གིས་སྲིད་བློན་མ་ཧ་ཐིར་མ་ཧ་མ་དི་མཆོག་ལ་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་གནང་ཡོད་པ་སོགས་བཀོད་གནང་འདུག་མ་ལེ་ཤི་ཡ་གི་སྲིད་བློན་མ་ཧ་ཐིར་མ་ཧ་མ་དི་མཆོག་ནི་དགུང་གྲངས་92ཡིན་ཞིང་། ཁོང་གིས་དེ་སྔ་ལོ་ངོ་22རིང་སྲིད་དབང་བཟུང་ཡོད་པ་རེད། རྒྱལ་ཡོངས་འོས་བསྡུ་གི་དྲིལ་བསྒྲགས་སྐབས་མ་ལེ་ཤི་ཡ་ནང་སྲིད་གཞུང་གོང་མའི་གསར་འགྱུར་རྫུན་མ་འགོག་རྒྱུ་གི་ཁྲིམས་ལུགས་གཏན་འབེབས་ཡོད་པ་དེ་རྩ་མེད་བཟོ་རྒྱུ་གི་ཁས་ལེན་གནང་ཡོད་ཀྱང་། ད་ཆ་ཁྲིམས་ཡིག་རང་སོར་བཞག་སྟེ་དེ་གི་འགྲེལ་པ་ཁ་གསལ་བཟོ་རྒྱུ་ཡིན་ལུགས་གསུངས་འདུག་གསར་འགོད་རང་དབང་ལ་རྒྱབ་སྐྱོར་ཡོད་ཀྱང་། སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ལ་ཚོད་འཛིན་དགོས་པ་གསུངས་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་འཇར་མ་ནི་གི་གྲོང་ཁྱེར་ཧྥ་རེང་ཧྥར་ནང་འཇར་མ་ནིའི་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་སོགས་ཀྱི་ཆེད་དུ་ཆེད་ཕེབས་ཀྱིས་བཀའ་སློབ་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནིའི་ནང་གཞུང་འབྲེལ་འཚམས་གཟིགས་ཉིན་ལྔ་ཕེབས་པ་དང་བསྟུན། ཉིན་དང་པོའང་ཕྱི་ཚེས་10ཉིན། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཁང་གཉིས་ཀྱིས་མཉམ་དུ་གོ་སྒྲིག་གནང་བའི་གྲོང་ཁྱེར་ཧྥ་རེང་ཧྥར་ནང་འཇར་མ་ནིའི་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དེར་མཉམ་ཞུགས་གནང་ཡོད་འདུག་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུ་བའི་ལོ་འདི་ནི་ལོ་གཉིས་གོང་ནས་སྲུང་བརྩི་མཛད་འཆར་གྱི་གོ་བསྡུར་གནང་བ་བཞིན། ད་ལོ་སྲུང་བརྩི་བྱེད་བཞིན་ཡོད་པའི་སྐོར་དང་། ད་ལོ་ལོ་འདིར་ཐུགས་རྗེ་ཆེ་ཞུ་བའི་ལོ་ལ་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་མི་ལོ་60གི་དཀའ་སྡུག་གི་བརྒྱུད་རིམ་ཁྲོད་འཛམ་གླིང་གི་སྤྱི་ཚོགས་ཀྱིས་བོད་མི་ཚོ་ལ་རམ་འདེགས་དང་རྒྱབ་སྐྱོར་གནང་དང་གནང་བཞིན་པ་ལ་ང་ཚོ་བོད་མི་ཚོས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག་ཡང་ཁོང་གིས་བོད་དེ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་བོད་མི་ཁྲི་ཚོ་མང་པོ་བཙན་བྱོལ་དུ་ཕེབས་དགོས་བྱུང་རྗེས། བོད་མི་ཚོ་ལ་ཅི་གང་ཡང་མེད་པའི་གནས་སྟངས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་གསར་འཛུགས་ཀྱིས་ཆོས་དང་རིག་གཞུང་དར་སྤེལ་གཏོང་ཐབས་ཀྱིས་བོད་མི་ཚོ་མི་ལོ་60རིང་ལ་འཚོ་གནས་ཐུབ་ཡོད་པ་དང་། དེ་དུས་ད་ལོ་ལོ་འདི་ནི་འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་གི་རྩ་དོན་ལ་རྒྱབ་སྐྱོར་དང་རོགས་རམ་གནང་མཁན་ང་ཚོ་གི་གྲོགས་པོ་དང་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལོ་ཞིག་ཡིན་ཞེས་གསུངས་འདུག་དེ་ནས་ཡང་ཕྱི་ཚེས་12ཉིན་སྲིད་སྐྱོང་མཆོག་གིས་Tibet Initiative Deutschland བོད་དོན་རྒྱབ་སྐྱོར་ཚོགས་པ་གི་ལོ་འཁོར་ཚོགས་ཆེན་ཐོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་དེ་གི་སྐོར་གསུངས་ན། འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland ཁོ་རང་ད་དེ་ལོ་30འཁོར་བའི་མཛད་སྒོ་དང་ཚོགས་ཆེན་ བསྟུན་བྱས་ང་ཆེད་དུ་མངགས་འདིར་བཅར་དགོས་དོན་འདི་འཇར་མ་ནི་ལ་ཡོད་པའི་མི་མང་རེད། གཞུང་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡོད། གང་ཡིན་ཟེར་ན་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། མི་ཐོག་རྒན་པའི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བོད་པའི་རྩ་དོན་འདི་རང་ཏག་ཏག་ཡོད་རེད། ཡོད་དགོས་ཡ་གི་གཙོ་བོ་གནད་དོན་གཅིག་འཇར་མ་ནི་ལ་ཡོད་པའི་མི་མང་གིས་སོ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 འི་ས་གནས་ནས་ཆར་པ་བརྒྱབ་པ་ཡིན་ནའི་གངས་བརྒྱབ་པ་ཡིན་ནའི་རླུང་པོ་བརྒྱབ་པ་ཡིན་ནའི་ཉི་མ་ཤར་བ་ཡིན་ནའི་ཡང་སྐུ་ངལ་མ་འཛེམས་པའི་ཐོག་ནས་ལོ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ལོ་30་རྒྱབ་སྐྱོར་གནང་བ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། འདི་མུ་མཐུད་ནས་གནང་རོགས་གནང་། ཨ་ནི་བོད་རྩ་དོན་རྩོད་ནས་འགྲུབ་པའི་ཉིན་མོ་ཏན་ཏན་ཤར་གི་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ། བོད་མི་ལ་རང་དབང་བསྐྱར་གསོ་ཏན་ཏན་བྱེད་ཐུབ་ཀྱི་རེད། འདི་བྱས་པའི་ཉིན་མོ་འདི་ལ་རྣམ་པ་ཚོ་རྒྱབ་སྐྱོར་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། འདི་སོང་ཙང་ང་ཚོ་ལོ་རྒྱུས་བཟོ་ཡག་གི་གོ་སྐབས་ཤིག་འདུག་ཚང་མས་མཉམ་དུ་གནང་རོགས་གནང་། གོང་ཞུས་ཐུགས་རྗེ་ཆེ་ཞུ་བ་གི་མཛད་སྒོ་ཐོག་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་གྲོང་ཁྱེར་སྤྱི་ཁྱབ་པ་ཡུ་ཝེ་བྷ་ཀར་མཆོག་ཕེབས་པ་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་ཡིན་པ་འཇར་མ་ནི་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འགན་འཛིན་མི་ཁའོ་བྷ་རན་ཁི་མཆོག་ཕེབས་ནས་ཁོང་གིས་བོད་ཀྱི་ཚུལ་ལྡན་གྱི་ཕ་མེས་ནས་བརྒྱུད་པའི་རིག་གཞུང་དེ་བཞིན་ཉམས་རྒུད་དུ་འགྲོ་བཞིན་པ་ལ་སེམས་ཁྲལ་ཡོད་པའི་སྐོར་དང་། མ་ཟད་ཧན་སན་ཞེས་པའི་མངའ་སྡེ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བར་གྱི་དམིགས་བསལ་གྱི་འབྲེལ་བ་སྐོར་ངོ་སྤྲོད་གནང་འདུག་མངའ་སྡེ་འདི་གི་ནང་སྤྱི་ཟླ་9་པ་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་འཆར་ཡོད་པ་རེད། ད་ཐེངས་སྲིད་སྐྱོང་མཆོག་འཇར་མ་ནི་གི་གནམ་ཐང་དུ་ཐོག་མར་ཕེབས་མཚམས་འཇར་མ་ནི་གི་བོད་དོན་རྒྱབ་སྐྱོར་ཚོགས་པ་TID་ཞེས་པ་ནས་ནཱ་དིན་བྷ་མེན་མཆོག་དང་དེ་བཞིན་རྒྱལ་སྤྱི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཁའི་མོ་ལོ་མཆོག་གཙོས་བྱས་པའི་བོད་མི་ཚོས་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་སྣེ་ལེན་ཞུས་འདུག་སྲིད་སྐྱོང་མཆོག་གོང་ཞུས་ཐུགས་རྗེ་ཆེ་ཞུ་བ་གི་མཛད་སྒོ་དེ་གི་ནང་མ་ཞུགས་སྔོན་ཧན་སན་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ནོ་བར་ཊི་ཁ་ཐི་མན་ལགས་དང་མཇལ་འཕྲད་གནང་ཡོད་འདུག་སྲིད་སྐྱོང་མཆོག་ཕྱི་ཚེས་13་ཉིན་རྒྱལ་ས་སྦར་ལིན་དུ་ཕེབས་འཆར་ཡོད་པ་རེད། དེ་ནས་དེ་རིང་ང་ཚོ་ས་གནས་ནས་གནས་ཚུལ་དང་གསན་རོགས་ཞུ། དེ་ཡང་བོད་ལྗོངས་ལྷ་ས་གྲོང་ཁྱེར་སྣེ་མང་རྫོང་མ་ཅང་ཤང་བླ་སྟོད་གྲོང་ཚོ་རུ་ཁག་གཉིས་པ་ནས་ཡིན་པའི་འབྲེལ་ཡོད་མི་སྣ་ཞིག་གིས་བརྙན་པར་བརྒྱུད་ཁུངས་ལྡན་གྱི་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ས་ཆ་འདི་ནི་ཀྲུང་ཆུ་ནི་ལྷ་ས་ཀྲུང་ཆུ་ཡིན། ཤང་ཞེ་ན་སྙེ་མོ་ཤང་ཡིན། ཤང་ཞེ་ན་མར་རྐྱང་ཤང་ཡིན། གྲོང་ཚོ་གླིང་སྟོད་གྲོང་ཚོ། ཨོ་རུ་ཁག་གཉིས་པ་ཟེར་མཁན་དེའི་ནང་ལ་ཡིན། བཀའ་དྲིན་ཆེ། གལ་ཏེ་ནི་མི་ལ་ཇོ་མོ་གངས་དཀར་ཟེར་བའི་ས་ཆ་ནི་ང་ཞབས་ཀྱི་མང་ཚོགས་ཐེམ་གྲངས་60་ཟེར་ཞིག་ཡོད། ད་དེའི་སེམས་ཅན་གྱི་འཚོ་རྟེན་རི་སྤང་རི་སྤང་གཞུང་ཡིན། དེ་ཞིང་ཁ་འདེབས་རེ་སེམས་ས་ཆ་འདི་འདྲས་བཟོ་སོང་། ས་ཧེ་བ་ཐོབ་རེ་ཞིང་སྐྱེས་མ་བྱུང་། ཨོ་ངོ་ཚོ་ནི་གང་བྱས་མི་ལ་གནོད་འཚེ་བྱུང་ལ་སེམས་ཅན་ལ་ན་སྙིང་ཆག་ཤོག་གི་ན་ར་ལུག་འདྲེ་ལས་སྟོང་ཕྲག་ཁ་ཡང་ཟེར་ཞིག་ཤེས་སོང་ནོར། རྒྱ་གར་བུ་ཚ་ཤེས་སོང་། དེ་འདྲ་ལས་མི་ལ་ལུང་པ་ལས་མི་ཞིག་རྐྱེན་དག་བྱུང་། ག་རེ་ཡིན་མིན་ལ་ཇོ་མོ་གངས་དཀར་ཟེར་རེད། ད་ཡིན་གང་བྱས་ཅིག་ངོ་ཚོའི་འདི་རེད་ནི་གང་བྱས་ཅི་ལ་ཡིན། གོང་ཞུས་གྲོང་ཚོ་འདི་ནི་འབྲོག་སྡེ་ཞིག་ཡིན་རུང་ལོ་ཤས་གོང་ས་གནས་དཔོན་རིགས་ཚོ་ཡིས་ཡུལ་མི་གནས་སྤོ་བྱ་དགོས་ཚུལ་བཤད་ཡོད་ལུགས་དང་། དེ་ནས་སྤང་རི་སྤང་ཤིང་རྒྱ་ཆེན་པོ་ཞིག་ས་ཞིང་འདེབས་ལས་ཆེད་ཞིང་ཐང་བཟོ་བཅུག་ཡོད་རུང་སྟོན་ཐོག་བྱུང་མྱོང་མེད་ལུགས་དང་། ད་རུང་སྤང་ཐང་སྤང་རི་ལ་ལྕགས་ར་རྒྱག་བཅུག་སྟེ་དཔྱིད་ཀ་ཡི་དུས་སུ་སེམས་ཅན་འཚོ་ཐབས་ཀྱི་རྩྭ་ས་ཀ་ར་ཡིན་ལུགས་བཤད་ཡོད་རུང་། ད་ལོ་ནས་བཟུང་ཁུལ་འདིར་ཡུལ་སྐོར་སྤྲོ་གསེང་ས་ཁུལ་འཛུགས་རྒྱུ་ཡི་ཆེད་དུ་གཞུང་ལམ་གྱི་ལས་གཞི་བཏིང་བཞིན་པར་བརྟེན། ས་གནས་འབྲོག་མི་ཚོ་འཚོ་བ་འཁྱོལ་ཐབས་མེད་ལུགས་སྐོར་འགྲེལ་བརྗོད་གནང་སོང་། གུང་ཁྲན་ཏང་གི་ས་རེད་ཟེར་གི་ད་གུང་ཁྲན་ཏང་ཡང་དག་པའི་སྲིད་བྱུས་འོག་ལ་མི་ཚང་མ་འཚོ་བ་འདྲ་མཉམ་རེད་ཟེར་གི་མེད་རྒྱུ་ཅིག་ལ་མང་ཚོགས་འགའ་རེ་དེ་ལ་གནོད་འཚེ་འདི་འདྲས་གཏོང་དགོས་རེད་ཟེར་མཁན་མེད། ད་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་གཟིགས་རོགས་གྱིས། བཀའ་དྲིན་ཆེ། ད་མང་ཚོགས་གང་བྱས་ཤོག་མི་ཐུབ་མཁན་དང་ཉན་མི་ཐུབ་མཁན་ལ་ནི་འདི་འདྲས་གནོད་འཚེ་གཏོང་གི་ད། ད་ཐོབ་པ་ཆ་ཞོག་གི་ན་ནི་རེ་བ་ང་རང་ད་ཟེར་ས་རེད། འབྲོག་པ་ཆགས་ཀྱི་མ་རེད། གནས་སྤོ་རྒྱུགས་ཟེར་ནས་ལོ་ཞིག་འདི་སྐད་ཆ་དེ་འདྲས་བཤད་བྱུང་། དེ་རེད་ནི་ད་ཞིང་ཐང་བཟོ་གི་རེད་ཟེར་ནས་ཞིང་བཏབ་སོང་། ད་སྐད་ཆ་ག་གི་རེད་ཞིག་རེད། ཁོང་ཁྲོས་ཆོག་ཟེར་རོགས་གྱིས། ད་དེ་འདྲ་ཆ་ཞོག་གི་ན་མ་འདི་ར་ལྕགས་དྲ་ཅིག་ཡོད། དོ་བའི་ནང་ཆ་ཞོག་གི་ན་ནམ་ལ་དཔྱིད་ཀའི་དུས་སུ་སེམས་ཅན་འཚོ་རྟེན་བྱེད་ས་མེད་ར་ཡིན། དོ་བའི་ངོ་ནས་ཆ་ཞོག་གི་ན་ད་དེ་སང་འདི་བ་ཡ་ལུས་ཡུལ་གནས་ཤིག་བཟོ་རེད་ཟེར་ནས་ལམ་ཁ་བཟོ་ནས་རྒྱ་ལམ་ཐིག་ཅིག་ཕབ་ཚར་ཞིག་ད་ད་དོ་བ་མང་ཚོགས་ལ་ཟེར་ས་མེད། ད་ངོ་ཚོ་མང་ཚོགས་སུ་དུས་ནས་དཔོན་པོའི་ཁྱོད་ཚོ་ཁ་གྲག་ས་ཡོད་མ་རེད། གུང་ཁྲན་ཏང་གི་ས་རེད་ཟེར་གི་ད་ངོ་ཚོ་ནི་གུང་ཁྲན་ཏང་གི་མི་སེར་མི་ཡུལ་ཅིག་ལ་ངོ་ཚོ་གུང་ཁྲན་ཏང་ལ་ཡ་ཅིག་དེ་འདྲའི་གང་ཅི་འདྲ་མ་འདྲའི་སྐད་ཆ་བཤད་བཞག་ད་དེ་འདྲ་ནི་རྩ་བ་ཉིད་ནས་མེད། ད་དཔོན་པོ་དང་གོང་རིམ་དབུ་ཁྲིད་མཆོག་གཟིགས་རོགས་ཞིག་བཀའ་དྲིན་ཆེ། ས་གནས་ཡུལ་མི་ཚོ་སྔར་ནས་ད་བར་འབྲོག་ལས་འཚོ་གནས་ལ་བརྟེན་ནས་མི་ཚེ་སྐྱེལ་བཞིན་པ་ལས་གཞན་མ་གྱི་འཚོ་བ་སྐྱེལ་ཐབས་དང་ཡོང་འབབ་བསགས་ཐབས་གང་ཡང་ཤེས་བཞིན་མེད་དུས་སྒོ་ཕྱུགས་སེམས་ཅན་མེད་ན་མུ་མཐུད་ནས་འཚོ་ཐབས་དཀའ་མོ་ཡིན་ལུགས་དང་། ཟླ་ཉིན་ལོ་ནང་མཚོན་ན་ར་ལུག་སྟོང་ཕྲག་ཡར་སོང་དང་ནོར་བརྒྱ་ཁ་ལྷག་ལྟོགས་ཤི་ཐེབས་ནས་ མི་ནོར་གཉིས་ལ་གྱོང་གུད་ཚབས་ཆེན་བྱུང་ཡོད་ནས་གཞུང་ཕྱོགས་ནས་སྐྱོབ་གསོ་སྒོ་ཟོག་གཅིག་ཀྱང་རག་མྱོང་མེད་ལུགས་དང་། ཁུལ་འདིར་ས་གནས་ཤང་ཀྲང་དང་གྲོང་དཔོན་འདི་བཞིན་འབྲེལ་ཡོད་དཔོན་རིགས་ཚོ་ཡིས་ཐེ་བཀོད་བྱས་པ་ལས་མི་མང་གི་བདག་དབང་མེད་ལུགས་དང་། ནམ་རྒྱུན་གོང་རིམ་ནས་གཟིགས་སྐོར་ཡོང་དུས་ས་གནས་དཔོན་རིགས་ཚོ་ཡིས་མི་མང་ལ་བདེ་སྡུག་བཤད་མ་བཅུག་པར་ཁ་བཀག་པ་མ་ཟད། སྐད་ཆ་འདྲ་མིན་བཤད་ན་འཇུ་བཟུང་བཙོན་འཇུག་བྱེད་རྒྱུ་ཡིན་ཟེར་སྡིགས་ར་བསྐུལ་བཞིན་ཡོད་པ་དང་། འབྲོག་ས་ཡོངས་རྫོགས་འདི་གུང་ཁྲན་ཏང་གི་ས་ཆ་རེད་ཟེར་ས་གནས་དཔོན་རིགས་ཚོ་དང་ཚོང་པའི་བཟོ་བདག་ཚོ་ཡིས་ཁ་མཐུན་གྱིས་ས་ཆ་བཙན་འཕྲོག་བཟོ་བཞིན་པར་བརྟེན། ཡུལ་མི་ཚོ་ཧ་ཅང་འུ་ཐུག་ནས་ཡུལ་ལུང་གི་དངོས་ཡོད་གནས་སྟངས་བརྙན་ཐུང་བརྒྱབ་པའི་བརྒྱུད་སེམས་ཕངས་པོ་ཡི་ངང་གོང་རིམ་ལ་ཞུ་གཏུག་རྒྱག་རྒྱུ་ཡིན་ལུགས་དང་། གོང་རིམ་ནས་མི་མང་གི་བདེ་སྡུག་ལ་དྲང་བདེན་གྱི་གཟིགས་སྐྱོང་གནང་བའི་རེ་སྐུལ་ཞུ་བཞིན་པ་ཡིན་ལེ་རེད་འགའ། ཉིན་མོ་དབུ་ཁྲིད་འདམ་ཐག་བྱེད་དུས་ནས་མང་ཚོགས་ལ་གང་བྱས་ཀྱི་ཨང་ཆ་བེད་སྤྱོད་དགོས་མེད་དོ། ཁོ་ཚོས་འོས་མིང་རྐྱང་རྐྱང་བཏོན་ནས་འགོ་ཁྲིད་ནས་འདམ་དགོས་རེད་དེ་འདམ་དགོས་རེད་ཟེར་ནས་ཤང་ཏུང་ཆོག་གྲོགས་འགའ་ཞིག་དང་། ལྟོ་ཆ་ཆ་མི་ཆ་ཆ་ལྟོ་ཟ་ཤིང་ཁ་མི་འགའ་ཞིག་གིས་གང་བྱས་ས་ཆ་བཙོག་པ་ནས་འདྲ་བཏང་སོང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་ནས་དེ་རིང་ས་གནས་ས་ཐོག་ནས་ཐོན་པའི་གནས་ཚུལ་ནང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་དུས་ཀྱི་འཁོར་ལོ་གི་བགྲོ་གླེང་ཐེངས་དང་པོ་དབུ་འཛུགས་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། རྒྱ་གར་རྡ་རམ་ས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་14་ནས་15་བར་ཉིན་གྲངས་གཉིས་རིང་གྲྭ་ཚང་ནང་ཁུལ་དུ། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཐེངས་འདིར་གཙོ་བོ་བགྲོ་གླེང་ག་རེ་སྐོར་གནང་གི་ཡོད་མེད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། དེ་རིང་གི་བགྲོ་གླེང་འདི་ད་ང་ཚོ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་བགྲོ་གླེང་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གྲྭ་ཚང་འདི་1752་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་དུས་འཁོར་གྱི་གར་ཐིག་དབྱངས་གསུམ་དང་བཅས་པའི་ཆོ་ག་ཕྱག་ལེན་དེ་རྒྱལ་གསར་འཛུགས་གནང་བ་ནས་བྱས་པ་ཅིག་ད་ལྟ་བར་དུ་དེའི་རྒྱུན་མ་ཉམས་པ་ཕྱག་ལེན་གནང་བཞིན་པ་ཡིན་ཙང་། ད་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ང་ཚོ་གྲྭ་ཚང་གི་དུས་རྒྱུན་ལོ་རེ་འཆར་ཅན་ནག་པོ་ཟླ་བ་བོད་ཟླ་གསུམ་པའི་ནང་ལོགས་ལ་དུས་འཁོར་སྒྲུབ་ཆེན་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དེ་དང་ཚུལ་མཚུངས་པ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་དེ་རྗེས་ཀྱི་གསུང་བཤད་ཞུ་གི་ཡོད་པ་ཡིན་ཙང་། གྲྭ་ཚང་གི་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ད་འགོ་ས་ཆོག་ནས་བྱས་པ་ཅིག་གི་ཅིག་ཀླུ་ཆོག་བར་དུ་གྲྭ་ཚང་གི་ད་དུས་འཁོར་ནང་ལོགས་ལ་ཡང་ཕྱི་ནང་གཞན་གསུམ་ཟེར་ཡོད་པའི་ནང་ལོགས་ནས་ད་གཞན་དུས་ཀྱི་འཁོར་ལོའི་སྐོར་ལ་ཡང་དམིགས་བསལ་གྱི་ད་གྲྭ་ཚང་གི་ཕྱག་ལེན་དང་འབྲེལ་ནས་དཀྱིལ་འཁོར་བཞེངས་སྟངས་གར་འཁྲབ་སྟངས། མཆོད་པ་བཞེངས་སྟངས་མཆོད་པ་སྒྲིག་གཤོམ་བྱེད་སྟངས་དེ་ནང་བཞིན་གྱི་ད་སྦྱིན་སྲེག་དང་ཀླུ་ཆོག་དང་དེ་ནང་བཞིན་གྱི་རབ་གནས་དང་སྒྲུབ་མཆོད་དངོས་གཞི་ལ་སོགས་པ་དེ་ནང་བཞིན་གྱི་དུས་འཁོར་གྱི་དཀྱིལ་ཆོག་དུས་འཁོར་གྱི་ཆོས་འབྱུང་སྐུ་གསུང་ཐུགས་ཀྱི་མཚོན་དོན་ལ་སོགས་པ། འོ་ད་དེ་འདྲས་ཀྱི་གྲྭ་ཚང་གི་ད་གར་ཐིག་དབྱངས་གསུམ་དང་བཅས་པ་དེ་ཚོའི་བརྗོད་གཞིའི་ཐོག་ལ་ཡང་དམིགས་བསལ་གྱི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད་རེད། ཡང་ཁོང་གིས་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་འདི་འདྲ་ཅིག་གོ་སྒྲིག་བྱེད་དགོས་ཡ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་བཙུགས། གྲྭ་ཚང་གི་མཚན་ལ་ཡང་དུས་འཁོར་གྲྭ་ཚང་ཞེས་མཚན་ཐོགས་ཡོད་རེད། དེ་ཡིན་དུས་ཁོ་མཚན་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་དམིགས་བསལ་གྱི་དེ་ལ་ཡང་འགན་འཁྲི་ཡོད་པ་ཅིག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐུན་མོང་མ་ཡིན་པའི་དཔལ་དུས་ཀྱི་འཁོར་ལོའི་ད་གར་ཐིག་དབྱངས་གསུམ་དང་བཅས་པའི་ཕྱག་ལེན་འདི་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ག་རེ་ཟེར་རེད། ད་སློབ་ཚན་ག་རེ་ཟེར་སློབ་ཁྲིད་ལྟ་བུ་ཅིག་ཡོང་ཡ་ཅིག་དེ་མ་ཡིན་པའི་ད་ཆོ་ག་ཕྱག་ལེན་ལ་སོགས་པ་དེ་ཚོ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བསྟན་པ་ལ་དར་འཕེལ་ལ་སོགས་པ་ད་དེ་འདྲའི་གི་དགོས་པ་རྒྱུ་མཚན་མང་པོའི་ཆེད་དུ་ད་ལྟའི་བགྲོ་གླེང་འདི་གོ་སྒྲིག་ཞུ་བ་ཅིག་ཆགས་ཀྱི་ཡོད་རེད། བོད་ཟླ་གསུམ་པ་དེ་དུས་འཁོར་གྱི་རྩ་རྒྱུད་གསུངས་པའི་དུས་ཆེན་དང་། དེའི་ནང་བོད་ཟླ་གསུམ་པའི་ཚེས་15་སྟེ་བཅོམ་ལྡན་འདས་ཀྱིས་ཆོས་རྒྱལ་ཟླ་བ་བཟང་པོ་ལ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པའི་དུས་ཆེན་ཞིག་ཆགས་བཞིན་ཡོད་པ་དང་། དེ་བཞིན་ལོ་རྗེས་མ་རྗེ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600་འཁོར་གྱི་ཡོད་སྟབས་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་རིས་མེད་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་འཆར་ཡོད་སྐོར་ཡང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལགས་རེད། ད་ལོ་རྗེས་མའི་ང་ཚོའི་འཆར་གཞིའི་ནང་ལོགས་ལ་རིས་མེད་མཁས་པའི་བགྲོ་གླེང་འདི་ལ་ཡང་དུས་འཁོར་གྱི་ཐོག་ལ་ད་དུས་འཁོར་གྱི་ཕྱི་ནང་གཞན་གསུམ་ཡོད་པ་ཡིན་ཙང་ཕྱི་དུས་ཀྱི་འཁོར་ལོའི་ཐོག་ལ་ཡང་དམིགས་བསལ་གྱི་ད་ང་ཚོ་སྨན་དང་རྩིས་ནང་ལ་ནས་བོད་གཞུང་སྨན་རྩིས་ཁང་དེ་ནང་བཞིན་གྱི་ད་ནང་གི་རྩ་རླུང་ཐིག་ལེའི་ཐོག་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་དང་སྲད་རྒྱུད་གྲྭ་ཚང་དེ་ནང་བཞིན་གྱི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་དགོན་སྡེ་ཁག་ཚང་མ་ལ་ནས་ཆོས་ལུགས་རིས་མེད་ཀྱི་ཐད་ནས་འཐུས་མི་གདན་འདྲེན་ཞུས་ནས་བགྲོ་གླེང་ཚོགས་ཡ་བྱས་ད་ག་ད་རྒྱ་ཆེན་པོ་ཅིག་དང་དེའི་ཐོག་ལ་ཡང་དམིགས་བསལ་གྱི་ཆོས་ལུགས་ཆོས་བརྒྱུད་སོ་སོ་སོའི་ཐོག་ལ་ཡང་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཕྱག་ལེན་དང་འབྲེལ་བའི་ཐོག་ནས་ཡང་བྱུང་རིམ་ག་འདྲ་བྱུང་ཡོད་མེད་དེའི་ཐོག་ལ་སྐྱེས་བུ་དམ་པ་སུ་སུ་བྱུང་ཡོད་མེད་སྐྱེས་བུ་དམ་པ་དེ་ཚོས་དུས་འཁོར་དང་འབྲེལ་བའི་ང་ཚོ་གསུང་འབུམ་ལ་སོགས་པ་དེ་འདྲ་ག་རེ་ག་ལྗགས་རྩོམ་གནང་ཡོད་མེད་ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཕྱག་ལེན་ག་འདྲ་ག་འདྲ་ཡོད་མེད་དང་ཐུན་མོང་མ་ཡིན་པའི་ཡང་ང་ཚོ་ཕྱག་ལེན་དེ་འདྲ་ག་རེ་ག་རེ་ཡོད་མེད་འོ་དེ་འདྲའི་ཐོག་ནས་དམིགས་བསལ་བརྗོད་གཞི་གཏན་འབེབས་དང་སྦྲགས་ནས་བགྲོ་གླེང་གནང་ཡག་གི་འཆར་གཞི་རབ་དེ་རེད། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་གྲྭ་ཚང་གི་དབུ་ཟུར་དང་སློབ་དཔོན་ཟུར་པ། དཔེ་ཁྲིད་དགེ་རྒན་རྣམ་པ་དང་། དེ་བཞིན་ཚན་རིག་དང་། ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་པ་དགེ་བཤེས་རྣམ་པ། ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་པ་རྣམ་པ། གྲྭ་ཚང་གི་དགེ་འདུན་པ་བཅས་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་བརྗོད་གཞི་ཆ་བགོས་ཐོག་ནས་བགྲོ་གླེང་གནང་བཞིན་པ་ཞིག་རེད་འདུག། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། མཐའ་མཇུག་ཏུ། དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། ཁམས་ལི་ཐང་ཁུལ་གྱི་གི་མོ་ལ་ཞེས་པ་ཞེས་པའི་གི་ལུང་པ་དེའི་ནང་ལ། བོད་མི་རྣམས་ཀྱི་གི་འཚོ་བ་གཙོ་བོ་དེ་ཞིང་འབྲོག་ཚོང་གསུམ་ལ་བརྟེན་གི་ཡོད་པ་རེད་འདུག་ཞིང་པ་གི་ཐོན་ཁུངས་ནང་ནས་གྲོ་ནས་སྲན་གསུམ་ཡོད་པའི་གི་ནང་ནས་ནས་འདི་གཙོ་བོ་ཡིན་པ་དང་། ནས་ལ་ཡང་རིགས་འདྲའི་ཐ་གསུམ་དང་། འབྲོག་པ་ལ་ཡང་ནང་གསེས་མི་འདྲ་བ་དང་། དེ་བཞིན་དབྱར་རྩྭ་དགུན་འབུ་ལ་ཡང་མི་འདྲ་བ་ཡོད་པ་རེད་འདུག་མོ་ལ་ཞེས་པ་གི་མི་མང་རྣམས་ཀྱི་གི་ཐོན་ཁུངས་དེ་ཚོ་ལ་བརྟེན་ནས་གི་བདེ་སྐྱིད་ཀྱི་འཚོ་བ་ལ་རོལ་བཞིན་པ་སོགས་ཀྱི་སྐོར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཡི་སྤུན་མཆེད་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྣམ་རྒྱལ་ར་བའི་མཚན་གནས་དགེ་རྒན་དགེ་བཤེས་ལྷ་རམས་པ་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་གནང་བ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། མོ་ལ་ཞེས་པ་ཞེས་པའི་གི་ལུང་པ་དེ་ལི་ཐང་རྫོང་ནང་གི་འབྲུ་རིགས་ཡག་ཤོས་དང་ཐོན་ཁུངས་ཡག་ཤོས་ཀྱི་ལུང་པ་ཞིག་ཡིན་པ་དང་། མོ་ལ་ནང་ལ་གྲོ་ནས་སྲན་གསུམ་དང་ཚལ་རིགས་འདྲ་མིན་ཐོན་ས་ཡི་ས་ཆ་ལེགས་ཤོས་ཤིག་ཡིན་པ་རེད་འདུག་དེའི་གི་སྐོར་ལ་དགེ་བཤེས་ལྷ་རམས་པ་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་གནང་དོན་ལ། ད་གཉིས་པ་དེ་ལ་ཡིན་ན་ད་ཐོན་ཁུངས་ཀྱི་ཨ་མ་འདྲ་བོ་བྱས་ཡིན་ན་གཙོ་བོ་དེ་ཞིང་ལས་རེད། ད་ཞིང་ལས་ཞིང་ཁ་ཆེན་པོ་ཞིག་ཡོད་རེད། ད་ཞིང་ཁ་ནང་ལོགས་ལ་ལི་ཐང་མངའ་ཁུལ་གྱི་ནང་ལོགས་ལ་ད་ཞིང་རྒྱ་ཆེ་ཤོས་དེ་རེད། དེའི་ནང་ལོགས་ལ་ཨ་ནི་ནས་དང་གྲོ་དང་སྲན་མ་དང་ཨ་ནི་ད་ཞོག་ཁོག་ཟེར་ལབ་ར་ང་ཚོ་ཨ་ནི་ཞོག་ཁོག་བྱེད་ཀྱི་རེད། འོ་ད་དེ་འདྲ་གི་ཚལ་གྱི་རིགས་ག་རེ་དགོས་ན་བྱེད་ཀྱི་རེད། ལུང་པ་ནང་ལོགས་ལ་ཐོན་ཁུངས་ཀྱི་ད་ཨ་ནི་འབྲུ་རིགས་ཨ་ནི་ཚང་མ་དེ་སྐྱེས་ཏེ་ཟ་གི་རེད། འོ་དེ་ཡིན་དུས་དེ་ཐོན་ཁུངས་ཀྱི་ཨ་མ་གཙོ་བོ་དེ་ཨ་ནི་གྲོ་ནས་སྲན་གསུམ་ཟེར་ལབ་པ་རེད་ད། དེ་ཡིན་དུས་དེ་ནམ་རྒྱུན་ནས་དེ་ནང་ལོགས་ལ་ད་གྲོ་ནས་དེ་ཟེར་ནས་འབྲུ་རིགས་དེ་ཡག་ཤོས་གྲས་བཙུགས་པ་རེད། མོ་ལ་ཞེས་པ་ཡུལ་ནང་ལ་ཚོང་རྒྱག་མཁན་ནི་རིགས་འདྲའི་ཐ་གསུམ་ཡོད་པའི་གི་ནང་ནས་ཚོང་པ་འབྲིང་བ་དེས་ས་གནས་ཀྱི་ཐོན་ཁུངས་རྣམས་ཁུར་ནས་གི་འབྲོག་ས་ལ་འགྲོ་སྟེ། ཕར་གྲོ་ནས་སྲན་གསུམ་སྤྲད་ནས་གི་ཚུར་ཤ་མར་དང་པགས་པ་སོགས་ཀྱི་གི་ཐོན་ཁུངས་བརྗེ་པོ་བརྗེ་རེས་བྱེད་གི་ཡོད་པ་རེད་འདུག་དེའི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེ་ནས་མ་ཡིན་ནས། ད་ཚོང་པ་ཟེར་ན་ཚོང་པ་འབྲིང་འདི་གིས་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན་ཨ་ནི་ཡུལ་ལུང་ཕར་ཚུར་གྱི་ནང་ལོགས་ལ་ད་སྔས་མ་འདྲ་བོ་བྱས་ཡིན་ན་ཨ་ནི་འབྲོག་པའི་ས་ཆ་ན་ཨ་ནི་མར་དང་ཕྱུར་ར་དེ་ཚོ་མར་འཁྱེར་འོང་། ཨ་ནི་རོང་པ་ས་ཆ་གི་ཨ་ནི་གྲོ་ནས་དེ་ཚོ་ཕར་ཚུར་བརྗེ་པོ་རྒྱག་ཡ་གི། འོ་ད་དེའི་ལུགས་སྲོལ་དེ་ད་སྔས་མ་ནས་ད་དེ་རིང་ཁ་སང་རེད་མ་གཏོགས་འདི་མང་ཆེ་ད་ང་ཚོ་ཆུང་ཆུང་ཁ་ཐུག་ལ་ཨ་ནི་ད་ག་རང་རེད། ད་ཅི་ཡ་སྲིད་ཇུས་གུ་ཡངས་ཏོག་ཙམ་ཆེ་བ་ནས་བཟུང་སྟེ་ནི་འབྲོག་པ་དེ་ཚོ་མར་བཙོང་ས་ཡིན་དགོས་རེད། ཨ་ནི་རོང་པ་དེ་ཚོ་ཕར་ད་གྲོ་ནས་དང་དེ་ཚོ་སྤྲད་བཞག་ནས་ནི་ད་ཡུལ་ལུང་གི་ད་ཚོང་གི་འགྲོ་སྟངས་འདྲ་གཅིག་དེ་ཚོ་རེད། ལི་ཐང་ཁུལ་དུ་མོ་ལ་གི་ནས་ཟེར་དུས་སྤུས་དག་ཞིག་ཡོད་པ་ལི་ཐང་ཁུལ་དུ་སྤྱི་ཡོངས་ཀྱི་ངོས་འཛིན་བཟོ་གི་ཡོད་པ་དང་། ནས་ལ་ཡང་རིགས་འདྲའི་ཐ་གསུམ་ཡོད་པ་རེད་འདུག་དེའི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་ལྟ་བ་ལ་ནས་ལི་ཐང་ནས་ཡ་འབྲུ་རིགས་དེ་འདྲ་བཙོང་ས་འགྲོ་བ་ཡིན་ན་ཡང་ཡིན་ན་མོ་ལ་གི་ནས་རེད་ཟེར་ལབ་དུས་འཛིན་མི་གང་ག་གི་ད་དཔེ་ཆ་བཞག་ས་འགྲོ་བ་དེ་རེད། ད་ནས་དེ་ལ་ཡང་སྤྱིར་བཏང་ནས་དེ་ལ་རབ་འབྲིང་གསུམ་དུ་བཤད་ཡོད་རེད། ནས་རབ་འབྲིང་ཐ་མ་འགྲོ་ཆེ། ད་ནས་ཡག་ཤོས་ཡག་ཤོས་དེ་ནས་རབ་ཟེར་ལབ་ར། ཨ་ནི་དེ་ནས་ཕར་ཨ་ནི་ནས་ལ་འདྲ་ཟེར་དེ་བཤད་གི་རེད། འདྲ་ཟེར་དེ་ད་ནས་ཀྱི་ནང་ལོགས་ལ་ཏོག་ཙམ་ཅིག་སྐམ་པོ་བཟོ་འདྲ་བརྗོད་ར་བ། ད་དེ་ཚོ་རིགས་དེ་ཨ་ནི་སེམས་ཅན་དེ་ཚོ་གསོ་ས་བྱས། ད་དེའི་བར་རིགས་དེ་ཨ་ནི་ཚོང་ཡག་འདྲ་བྱས་ཡག་ཤོས་དེ་མང་ཆེ་ཉར་གི་རེད། འོ་ད་དེ་འདྲའི་བྱས་ནས་རབ་འབྲིང་འདྲ་བྱས་ནས་གི། ནས་དང་གྲོ་དང་ད་དེ་ཚོ་གང་ག་ལ་སྲན་མ་དང་བཅས་པ་ཆ་ཚང་ལ་དེ་འདྲའི་དབྱེ་བ་རབ་འབྲིང་དེ་འདྲ་བཤད་གི་རེད། ད་དེའི་ནང་ལ་ད་ཡང་མི་ཟེར་དེ་སྤྱིར་བཏང་དེ་འདྲའི་འགྲོ་རྒྱུ་རེད། འགྲོ་སྟངས་འགྲོ་དེ་ཡག་ཤོས་དེ་སོ་སོ་ལ་བཞག་གི་རེད། གཉིས་པ་ནི་ཕར་ཚུར་བཙོང་ཡག་འདྲ་བོ་དང་དུ་བྱེད་ཀྱི་རེད། ཐ་མ་དེ་ནི་ད་ཅི་རྟ་ཟོག་གསོ་དགོས་ཡག་འདྲ་བོ་དང་འོ་ད་དུ་བྱེད་ནི་གི་འཚོ་བ་དེ་སྐྱེལ་འདུག་ར་མང་ཆེ་དེ། མོ་ལ་ཞེས་པ་དེ་བཞིན་ཞིང་འབྲོག་གཉིས་འཛོམས་ཀྱི་ས་ཆ་ཞིག་ཡིན་པ་དང་། དེ་སྔོན་མོ་ལ་ཁུལ་དུ་རྒྱ་ནག་གཞུང་གིས་མཉམ་ལས་ཟེར་བ་ཞིག་བཙུགས་པའི་སྐབས། གཙོ་བོ་ཞིང་པ་དང་འབྲོག་པ་གཉིས་སུ་དབྱེ་ནས་ཀྱི་འཛིན་སྐྱོང་བྱེད་ཀྱི་ཡོད་པ་རེད་འདུག་དེའི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་ཀྱི་ངོ་སྤྲོད་གནང་དོན་ལ། ད་དུ་བ་ལ་ཨ་ནི་ལི་ཐང་ནས་ཡར་འབྲུ་རིགས་དེ་འདྲ་བཙོང་ས་འགྲོ་བ་ཡིན་ན་ཡང་ཨ་ནི་མོ་ལ་གི་ནས་རེད་ཟེར་ལབ་དུས་མི་གང་ག་གི་ད་དཔེ་ཆ་བཞག་ས་འགྲོ་བ་དེ་རེད། ད་ནས་དེ་ལ་ཡང་སྤྱིར་བཏང་ནས་དེ་ལ་རབ་འབྲིང་གསུམ་དུ་བཤད་ཡོད་རེད། ནས་རབ་འབྲིང་ཐ་མ་འགྲོ་ཆེ། ད་ནས་ཡག་ཤོས་ཡག་ཤོས་དེ་ནས་རབ་ཟེར་ལབ་དགོས་ར། ཨ་ནི་དེ་ནས་ཕར་ཨ་ནི་ནས་ལ་འདྲ་ཟེར་དེ་བཤད་གི་རེད། འདྲ་ཟེར་དེ་ད་ནས་ཀྱི་ནང་ལོགས་ལ་ཏོག་ཙམ་ཅིག་སྐམ་པོ་བཟོ་འདྲ་ཅིག་ཡོད་རེད་བ། ད་དེ་ཚོའི་རིགས་དེ་ཨ་ནི་སེམས་ཅན་དེ་ཚོ་གསོ་ས་བྱས། ད་དེའི་བར་རུ་དེ་ཨ་ནི་ཚོང་ཡག་འདྲ་བྱས་ཡག་ཤོས་དེ་མང་ཆེ་ཉར་གི་རེད། འོ་ད་དེ་འདྲའི་བྱས་ནས་རབ་འབྲིང་འདྲ་བྱས་ནས་གི། ནས་དང་གྲོ་དང་ད་དེ་ཚོ་གང་ག་ལ་སྲན་མ་དང་བཅས་པ་ཆ་ཚང་ལ་དེ་འདྲའི་དབྱེ་བ་རབ་འབྲིང་དེ་འདྲ་བཤད་གི་རེད། ད་དེའི་ནང་ལ་ད་ཡང་མི་ཟེར་དེ་སྤྱིར་བཏང་དེ་འདྲའི་འགྲོ་གི་རེད། འགྲོ་སྟངས་འགྲོ་དེ་ཡག་ཤོས་དེ་སོ་སོ་ལ་བཞག་གི་རེད། གཉིས་པ། དངོས་གནས་ཕར་ཚུར་བཙོང་ཡག་འདྲ་བོ་དང་དུས་བྱེད་ཀྱི་རེད། ཐ་མ་དེ་ནི་ད་ཅིག་རྟ་ཟོག་གསོ་དགོས་ཡག་འདྲ་བོ་དང་འོ་ད་དུས་བྱེད་ནི་གི་འཚོ་བ་དེ་སྐྱེལ་འདུག་ར་མང་ཆེ་དེ། མོ་ལ་ཞེས་པ་དེ་བཞིན་ཞིང་འབྲོག་གཉིས་ཡོད་པའི་གི་ནང་ནས་འབྲོག་པ་ལ་ཡང་ནང་གསེས་མི་འདྲ་བ་འགའ་རེ་ཡོད་པ་རེད་གི། འབྲོག་པ་ཞེས་པའི་གི་ཡོངས་ཁྱབ་གི་མིང་ཚིག་དེ་ཡི་གི་འོག་ལ་ནང་གསེས་ཅི་འདྲ་ཡོད་ན། དེ་ཡི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་འབྲོག་པ་དེ་ལ་ཁག་ཁ་ཤས་ཅིག་ཡོད་རེད། ཨ་ནི་ཟོག་བཞོ་མ་ད་འབྲུ་དེ་འདྲའི་བཞོ་མ་རྐྱང་རྐྱང་གི་ཉར་ས་ཅིག་དེ་ལ་ཨ་ནི་གཙོ་བོ་འབྲོག་པ་ཟེར་ལབ་ཀྱི་རེད། ད་དེ་ནས་ད་ཟོག་ལོ་ཆུང་ཨ་ནི་ལོ་3་དང་ལོ་2་ཅན་འོ་ད་དེ་འདྲ་ཨ་ནི་ད་ལྟ་བལ་རག་མ་ཚར་རྒྱུ་དེ་འདྲའི་གི་ལོ་ཆུང་རིགས་ཡོད་རེད། འོ་དེ་ཚོ་ལོགས་སུ་ཟེར་ཏེ་བཀར་བཞག་ནས་ངའི་འབྲོག་པ་གཅིག་ཡོད་རེད། ད་མཛོ་གཡག་ནི་རྒྱབ་སྐྱེལ་ས་ཡོད་རྒྱུ་གི་འོ་ད་དེ་འདྲའི་གི་ཁོ་ཁྱེད་རང་ཟེར་ལབ་རེད། འོ་ད་དེ་འདྲའི་གི་སྡེ་ཁག་གཅིག་ཡོད་རེད། ཨ་ནི་རྟ་ལོགས་སུ་གཅིག་རེད། རྟ་གཅིག་པུ་འཚོ་མཁན་ལོགས་སུ་ཡོད་རེད། ཨ་ནི་ད་བ་ཕྱུགས་དང་གླང་གོག་གི་རིགས་དེ་འོ་ད་སྡེ་ཚན་གཅིག་བྱས་ནས་ད་སྔ་མ་མཉམ་ལས་ཁ་དེ་འགྲོ་ཡིན་ན་ད་དུས་སུ་རེད། ད་དེའི་རྗེས་སུ་ད་དེང་སང་བྱས་པ་ཡིན་ན་ད་མང་ཆེ་གིས་ནི་འབྲོག་པ་དེ་ཚོ་བཏང་ཚར་ཤག་དེ་མ་གཏོགས་ང་ཚོ་སྔོན་མ་ང་བོད་ལ་ཡ་དང་པོ་ཡོང་ག་དུས་དུ་བ་ལ་ང་ཚོ་གྲོང་ཚོ་གཉིས་ཡོད་རེད། ད་གྲོང་ཚོ་གཉིས་འདི་ལ་ད་མི་ཚང་སོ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 ་གི་འབྲོག་པ་མི་ཚང་ཕལ་ཆེར་དུད་ཚང་ཨ་ནི་80་དེ་ཡོད་རེད། ད་དེ་ནང་ལ་འབྲོག་པ་ད་ར་འབྲི་ཐག་ས་མང་པོ་ཡོད་རེད། འོ་ད་དུས་བྱས་ནས་གི་འབྲོག་པ་ལ་བརྟེན་ཡ་ཅིག་དང་ད་ཞིང་ཁ་ཡང་ཞིང་ཁ་དཔེ་ཆེན་པོ་རེད། རྒྱ་ཆེན་པོ་ཡོད་རེད། འོ་ད་དུས་བྱས་ནས་གི་ཨ་ནི་འཚོ་བ་གི་ཐོན་ཁུངས་འགྲོ་འདི་འོ་ད་དུས་བྱས་ནས་ཡོང་གི་རེད། མོ་ལ་ཁུལ་གཅིག་གི་སོ་ནམ་པ་རྣམས་ཀྱིས་གི་དཔྱིད་ཁ་ཞིང་ཁ་འདེབས་ལས་བྱས་ཚར་དུས་རི་སྒང་ལ་དབྱར་རྩྭ་དགུན་འབུ་བརྐོ་ཁ་འགྲོ་གི་ཡོད་པ་དང་། དབྱར་རྩྭ་དགུན་འབུ་ལ་ཡང་ནང་གསེས་མི་འདྲ་བ་འགའ་ཞིག་ཡོད་པ་རེད་གི། དེའི་གི་སྐོར་ལ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་ཨ་ནི་དཔྱིད་ཀ་ཞིང་ཁ་མར་བཏབ་ཚར། འོ་ད་ཞིང་ཁ་མར་བཏབ་ཚར་ཡི་གཞུག་གུ་ལ་ད་དེང་སང་འགྲོ་བྱས་ཡིན་ན་གཙོ་བོ་དབྱར་རྩྭ་དགུན་འབུ། ད་དབྱར་རྩྭ་དགུན་འབུ་བརྐོ་ས་འགྲོ་བ་རེད། དབྱར་རྩྭ་དགུན་འབུ་འདི་ལ་ནི་དེང་སང་ད་ཁག་གཉིས་འགྲོ་གི་ཡོད་ར། ད་གླང་འབུ་ཟེར་གྱི་ཡོད་རེད། དབྱར་རྩྭ་དགུན་འབུ་དེ་གླང་འབུ་ཟེར་དེ་གཙོ་བོ་ཡིན་ན་ས་ཆ་མར་དྲོ་ས། བྱས་ཙང་གླང་འབུ་སྐྱེ་ས་གི་ས་ཆ་དེ་ན་ས་ཆ་ཁོག་འགྲོ་མ་བྱེད་དགོས། དེའི་ཚེ་ནི་ས་དྲོད་པོ་ས་ཡིན་དུས་དེ་གླང་འབུ་དེ་དང་པོ་སྐྱེ་དགོས་ར། དེ་གི་དང་པོ་གླང་འབུ་དེ་བརྐོ། འོ་ད་དེ་གི་ནི་འབུ་ཐག་འགྲོ་དེ་ད་ཆོད་ལ་མ་ཆོད་ལ་དེ་འདྲ་ཅིག་བྱེད་ཁ་དེ་ལ་ནི་རི་སྒང་གི་ད་ནི་སྒང་གི་འབུ་དེ་སྐྱེ་དགོས་ར། རི་སྒང་གི་འབུ་དེ་སྐྱེ་ཡོང་དུས་ད་བྱས་ཙང་ད་དེ་ནས་བར་ཟླ་བ་2་ལྷག་ད་ཟླ་བ་3་མ་ཟིན་གྱི་རིང་ལ། གཙོ་བོ་དེ་ནི་དབྱར་རྩྭ་དགུན་འབུ་བརྐོ་ནས་གི་ད་དེ་འཚོ་བ་བྱེད་མཁན་ད་དེང་སང་མང་ཆེ་ཤོས་དེ་རེད། ད་འབྲོག་པ་ཡིན་ན་འདྲ་རོང་པ་ཡིན་ན་འདྲ་མང་ཆེ་བ་ཅིག་གིས་འོ་ནི་འཚོ་རྟེན་དེ་ལ་བརྟེན་དགོས་པ་རེད། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། བོད་མི་གི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་མ་ལེ་ཤི་ཡ་གི་རྒྱལ་ཡོངས་འོས་བསྡུ་གི་ནང་མང་མོས་རྒྱལ་ཁ་ཐོབ་པའི་གི་སྲིད་བློན་མ་ཧ་ཐི་ཡ་མ་ཧ་མ་དུ་མཆོག་ལ་དགའ་བསུ་གི་འཚམས་འཕྲིན་ཞིག་བསྩལ་གནང་མཛད་འདུག། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥོར་ནང་འཇར་མ་ནིའི་ཐུགས་རྗེ་ཆེ་ཞུ་བ་གི་མཛད་སྒོ་སོགས་ཀྱི་ཆེད་དུ་ཆེད་ཕེབས་ཀྱིས་བཀའ་སློབ་གནང་འདུག། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མི་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།